སྤྱི་ཟླ་5པའི་ཚེས་9ཉིན་ཨ་རི་ནང་རྟེན་གཞི་བྱས་པའི་ཨེ་ཤི་ཡ་སོ་སའི་ཊི་འམ་ཨེ་ཤི་ཡ་དང་འཛམ་གླིང་སྤྱི་ཡོངས་ནང་ཞི་བདེ་དང་རང་དབང་གོང་འཕེལ་ཡོང་ཐབས་སུ་སྲིད་ཇུས་དབྱེ་ཞིབ་གནང་མཁན་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཡི་འགོ་ཁྲིད་འོག་2022ལོ་འདི་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་དམར་ཤོག་ཚོགས་པ་དབུ་ཁྲིད་ནས་ལོ་བཅུ་ཕྲག་གཅིག་གི་དུས་ཡུན་འདིའི་རིང་ནང་ནས་ལོ་གལ་ཆེ་ཤོས་ཤིག་དང་ཡང་ཆབ་སྲིད་ཀྱི་གནས་བབ་ཆ་ནས་གཉན་འཕྲང་ཅན་གྱི་དུས་ཤིག་ཆགས་ཡོད་སྟབས། ཞི་ཅིན་ཕིང་གིས་དམར་ཤོག་སྤྱི་ཁྱབ་དྲུང་ཆེའི་ལས་ཡུན་གསུམ་པ་མུ་མཐུད་འཛིན་མིན་ཐད་ཀྱི་དྲ་ཐོག་ལས་རིམ་ཞིག་གོ་སྒྲིག་ཞུས་ཡོད་པ་དང་། ལས་རིམ་འདིའི་ཐོག་ཨོ་སི་ཀྲེ་ལི་ཡའི་སྲིད་བློན་ཟུར་པ་དང་དེ་བཞིན་ཨེ་ཤི་ཡ་སོ་སའི་ཊིའི་སྤྱི་ཁྱབ་འགན་འཛིན་སྐུ་ཞབས་ཁེ་ཝིན་རཌ་ལགས་ཀྱིས། There is critique within China about the extent to which Xi Jinping's adjustment རྒྱ་ནག་གི་སྲིད་ཇུས་ཁ་ཕྱོགས་དང་དཔལ་འབྱོར། དེ་བཞིན་ཏོག་དབྱིབས་ནད་ཡམས་བཅས་ཀྱི་ལས་དོན་སྒྲུབ་ཕྱོགས་ལ་སྐྱོན་བརྗོད་ཇེ་མང་དུ་ཡོང་བཞིན་པ་དང་། ལྷག་པར་དུ་ཕྱི་སྲིད་ལས་དོན་གྱི་སྲིད་ཇུས་དང་འབྲེལ་ནས་ར་ཤི་ཡ་གི་ཁྱིམ་མཚེས་རྒྱལ་ཁབ་ཡུཀ་རེན་ནང་དྲག་པོའི་དམག་དཔུང་བཏང་སྟེ་བཙན་འཛུལ་བྱེད་བཞིན་པའི་གནས་སྟངས་ལ་ཞི་ཅིན་ཕིང་གིས་སྐྱོན་བརྗོད་ཀྱི་རྣམ་འགྱུར་དེ་འདྲ་མི་སྟོན་པ་སོགས་གནས་སྟངས་མང་པོའི་ཆ་ནས་གླེང་སློང་ཆེན་པོ་ཞིག་འགྲོ་བཞིན་ཡོད་པ་གསུང་གི་འདུག། That Xi Jinping will be reappointed for a record third term. ཁོང་གིས་གང་ལྟར་ཕྱོགས་ཡོངས་ནས་ད་ལྟའི་ཆར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་སྐྱོན་བརྗོད་ཀྱི་རྣམ་འགྱུར་མི་འདྲ་བ་མང་པོ་མཐོང་རྒྱུ་ཡོད་ན་ཡང་། ཞི་ཅིན་ཕིང་དམར་ཤོག་སྤྱི་ཁྱབ་དྲུང་ཆེའི་ལས་ཡུན་གསུམ་པ་མུ་མཐུད་འཛིན་རྒྱུ་ཡིན་པ་ཧ་ལམ་ངེས་གཏན་ཡིན་པ་གསུང་གི་འདུག། སྐུ་ཞབས་ཁེ་ཝིན་རཌ་ལགས་ནི་ཨོ་སི་ཀྲེ་ལི་ཡའི་སྲིད་བློན་དང་དེ་བཞིན་ཕྱི་སྲིད་བློན་ཆེན་གནང་མྱོང་ཡོད་པ་མ་ཟད། ཁོང་གིས་རྒྱ་ནག་དང་རྒྱ་ནག་ནང་གི་ཆབ་སྲིད་བསྒྱུར་བཅོས་ཐོག་ལོ་མང་རིང་ཉམས་ཞིབ་གནང་ཡོད་པ་དང་། ལྷག་པར་དུ་The Avoidable War་ཞེས་པའི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་འཛིན་པའི་རྒྱ་ནག་དང་ཨ་མི་རི་ཀའི་བར་གྱི་དཀའ་རྙོག་སྐོར་དཔེ་དེབ་གསར་པ་ཞིག་ཀྱང་ཉེ་ཆར་བཏོན་གནང་ཡོད་པ་རེད། སྔ་ལོ་ཕྱི་ཟླ་11ནང་རྒྱ་ནག་དམར་ཤོག་ཚོགས་པའི་སྐབས་19པའི་འགོ་ཁྲིད་ཚང་འཛོམས་ཀྱི་གྲོས་ཚོགས་ཐེངས་དྲུག་པ་འཚོགས་ཏེ། འདི་ལོའི་དམར་ཤོག་འགོ་ཁྲིད་འཕོ་འགྱུར་དང་འབྲེལ་ནས་སྐབས་20པའི་དམར་ཤོག་ཚོགས་པའི་འགོ་ཁྲིད་ཚང་འཛོམས་ཀྱི་རྒྱལ་ཡོངས་ཚོགས་ཆེན་སྐབས། རྒྱ་ནག་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེའམ་ད་ལྟ་སྲིད་འཛིན་ཞི་ཅིན་ཕིང་གི་ལས་དུས་གསུམ་པ་དེ་གཏན་འཁེལ་གྱི་གྲ་སྒྲིག་ཟིན་ཡོད་པ། ཨ་མི་རི་ཀ་གཙོས་པའི་མཐུན་ཕྱོགས་རྒྱལ་ཁབ་དང་གནད་དོན་དབྱེ་ཞིབ་པ་མང་པོས་ཐུགས་སྣང་དང་བགྲོ་གླེང་བྱེད་བཞིན་ཡོད་པས། ཁོ་ལོམ་བི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་ནང་འབུམ་རམས་པའི་སློབ་གཉེར་གནང་བཞིན་པ་ཚེ་དབང་རིག་འཛིན་ལགས་ཀྱིས། ཆབ་སྲིད་ཀྱི་དཀའ་ངལ་ཆེ་ཤོས་དེ་གཅིག་ག་རེ་རེད་འདུག་ལབ་ཡིན་ན། ད་ལྟ་དེ་ཏོག་དབྱིབས་ཀྱི་ཅིག་ནད་ཡམས་དེ་ད་སྔོན་ལ་ཨ་ལས་འཛམ་གླིང་ཚང་མ་ལ་ཡ་དེ་དཀའ་ལས་མྱངས་སྡོད་དུས་རྒྱ་ནག་དེ་ཞེ་པོ་ཅིག་ག་རེ་ཟེར་དགོས་རེད། དྲག་གནོན་ཞེ་པོ་ཅིག་བྱས་ནས་ཁོ་ཡག་པོ་འདྲ་པོ་ཅིག་བྱུང་པའི་བྱུང་སྟངས་བྱུང་ལུགས་དང་ཅིག་གི་ག་རེ་ཟེར་དགོས་རེད། དམངས་གཙོའི་རྒྱལ་ཁབ་དེ་ཚོ་ཅིག་ནད་ཡམས་འདི་འདྲའི་སྐབས་ལ་ཡ་དཀའ་ལས་འཕྲད་ཀྱི་ཡོད་པ་དེ་འདྲས་ད་རྒྱ་གྲགས་བོད་གྲགས་བྱེད་ཀྱི་ཡོད་རེད། ད་ཅིག་རྒྱ་ནག་གི་གསར་འགྱུར་འདི་འདྲའི་ནང་ལོགས་ལ་ཡ་ཅིག་ག་རེ་ཟེར་དགོས་རེད། ད་རྒྱལ་སྤྱི་ཁ་ཆག་ན་རེད། ད་རྒྱལ་ནང་འདྲེས་ལས་ལབ་ནས་ད་ཅིག་གི་རྒྱལ་སྤྱི་ནང་ལོགས་ལ་ཡ་ཧ་དམིགས་བསལ་གྱི་ཨ་རི་ནང་ལོགས་ལ་ཡ་ཞེ་པོ་སྡུག་གི་ཡོད་པ་དེ་འདྲས་ཅིག་སྟོན་གྱི་ཡོད་རེད་པ། ད་ད་ལྟའི་ཉེ་བའི་ཆར་ལ་ཡ་ཤང་ཧའེ་དང་ད་ག་ནང་བཞིན་ས་ཆ་མང་པོ་ད་འདི་པེ་ཅིང་དང་དེ་འདྲས་ལ་ཡ་ཅིག་གི་དཀའ་ངལ་ཞེ་པོ་ཅིག་འཕྲད་ཡོང་དུས་ད་དེ་ཅིག་ང་རའི་བསམ་བློ་བཏང་བ་ཡིན་ན་ཆབ་སྲིད་ཀྱི་དཀའ་ངལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གི། དེ་ཡིས་ཅིག་གི་ཤུགས་ཆེ་རུ་ཆེ་རུ་ཕྱིན་པ་ཡིན་ན་ནི་གུང་ཁྲན་ཏང་སྦོ་ལུག་ཡག་གི་ཉེན་ཁ་དེ་འདྲས་ཅིག་རེད་བསམ་གི། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།